ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་8པའི་ཚེས་22ཉིན་ད་ལྟ་བརྙན་ཐུང་ནང་ལ་གནད་དོན་གལ་ཆེ་བོ་གཅིག་གི་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་འདི་ག་རེ་སྐོར་ལ་ཅིག་ཆགས་ཡོད་འདུག་ལབ་ན། ད་འདི་ད་ལྟ་ཟེར་ལ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྒང་ལ་ཁ་ལོ་ད་ཅིག་ཟིན་པའི་སྲིད་ཇུས་ཡང་མ་དེའི་སྒང་ལ་ད་དཔེ་ད་ཅིག་ལྟ་སྟངས་ཤིག་གང་ལྟར་ཅིག་ཡ་རུ་ད་འདི་ད་ལྟ་ལྟ་སྟངས་སྒང་ལ་ད་ད་ལྟའི་ཆར་འགྱུར་བ་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་འགྲོ་གི་ཡོད། དེ་རེད་གང་ལྟར་དཔེ། གནས་ཚུལ་ཞིག་དེ་ཨ་ནི་དེ་རིང་གནས་ཚུལ་དེ་ཙམ་མ་ཡིན་པ་ད་དེ་ད་ལྟ་འགྱུར་བ་དེ་ཁ་ལོ་ད་ཅིག་དྲག་པོའི་ཐོག་ནས་ཨ་ནི་འགྱུར་བ་ཞིག་འགྲོ་གི་ཡོད། དེ་རེད་གང་ལྟར་དཔེ་ད་གནས་ཚུལ་ཞིག་གང་ལྟར་ཅིག་དེང་ཚོ་དེ་ར་སོང་ཙང་ད་དེང་ད་ལྟ་བརྙན་ཐུང་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཁ་ལོ་ད་ཅིག་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་དེ་ཡང་ད་ལྟ་ཟེར་ལ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྒང་ལ་ཟིན་པའི་དེར་ད་ཅིག་སྲིད་ཇུས་ལ་གང་ལྟར་དཔེ་ད་ཅིག་འགྱུར་བ་ཞིག་འགྲོ་ཡོད་བ། ཨ་ནི་ད་དེ་ད་ལྟ་འགྱུར་བ་དེ་ག་ལ་ད་ཅིག་དྲག་པོའི་ཐོག་ད་ཅིག་འགྱུར་བ་ཞིག་འགྲོ་ཡི་འདུག་ལབ་ཡ་ཤུགས་ལ་ད་རྡོག་རྡོག་འགྱུར་བ་དེ་ག་འགྲོ་ན། ད་དེ་ད་ལྟ་ག་ཟེར་དེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དེ་ཨ་ནི་ཨ་རིའི་སྲིད་འཛིན་དང་པོ་ཆགས་སྐབས་སུ་ཨ་ནི་ཁོ་ངོས་ནས་ད་ཅིག་ར་ཤི་ཡ་ཡུཀ་རེན་དམག་ལྟ་སྟངས་དེ་ག་རེ་ཟེར་ན་ད་གང་ལྟར་ཕ་ར་ཤི་ཡ་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཞེ་པོ་བསྟུན་མཁས་བྱས་དང་ཨ་ནི་དེ་གི་མཉམ་དུ་ཨ་ནི་ཡུཀ་རེན་ལ་གང་ལྟར་ཕ་ད་ཅིག་གནོན་ཤུགས་ཞེ་པོ་ཞིག་སྤྲད་བྱས་ཨ་ནི་ད་དེ་ད་ལྟ་དཀའ་ངལ་དེ་སེལ་ཡང་མ་གང་ལྟར་ད་དེ་གང་ལྟར་དམག་དེ་མཚམས་བཞག་དེར་ཐབས་ཤེས་བྱས་རོགས། ད་ནི་དེར་ཐབས་ཤེས་བྱས་པ་ནང་ད་གང་ལྟར་དེ་གང་ལྟར་ཐབས་ལམ་དེ་ལ་ལེགས་གྲུབ་ཞིག་གང་ཡང་བྱུང་མ་སོང་། ད་རྡོག་རྡོག་གང་ལྟར་ཡུཀ་རེན་ལ་གནོན་ཤུགས་ཤིག་སྤྲད་ཐུབ་ཀྱི་ཡོད་པ་ད་གང་ལྟར་ར་ཤི་ཡ་ལ་ཕར་བསྟུན་མཁས་དང་ཕར་གང་ལྟར་ཞེ་པོ་ཉེ་བོ་བྱས་དེ་གི་འབྲས་བུ་ཞིག་གང་ཡང་ཐོན་གྱི་མི་འདུག་འོ་དེ་འདྲའི་གནས་སྟངས་འཕྲད་ནས་ད་གང་ལྟར་ཁ་སང་དང་འགོ་བཙུགས་བྱས་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གོ་ལ་ཏིས་ཕར་པུ་ཏིན་ལ་རླུང་ལངས་ཡ་བཟོས་མ་གང་ལྟར་པུ་ཏིན་ལ་གང་ལྟར་ཕར་མ་དགའ་བའི་རྣམ་འགྱུར་དང་དེར་མང་པོ་ཞེ་པོ་བསྟན་སོང་། ཨ་ནི་དེ་བལྟས་པ་ནང་ད་གང་ལྟར་ཁ་སང་དུ་ར་ཤི་ཡའི་ངོས་ནས་ད་ཏིས་གང་ལྟར་དཀའ་ངལ་དེ་སེལ་ད་ཅིག་རྣམ་འགྱུར་བསྟན་སོང་ཡང་དེ་འདྲ་གང་ལྟར་བས་དེ་པར་བསྟན་རོགས། དཔེར་ན་དེ་པར་བསྟན་ཡ་ལ་བསྟན་བྱས་ད་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་གཉིས་ཐུག་རུ་བ་རོགས། ད་ཡིན་ན་གང་ལྟར་ཐུག་ཡོད་ད་གང་ལྟར་ར་ཤི་ཡའི་རྣམ་འགྱུར་ཞིག་བསྟན་ཁ་བྱས་གང་ལྟར་དེ་གི་རྣམ་འགྱུར་དེ་རྡོག་རྡོག་གང་ལྟར་ཕ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ད་ཅིག་མགོ་སྐོར་ཞིག་བཏང་གི་ཡོད་བཟོ་རོགས། ཡང་མ་གང་ལྟར་ཅིག་དུས་ཚོད་བསྐྱལ་ཡ་དེ་འདྲ་གང་ལྟར་བས་གནས་སྟངས་འདྲ་ཅིག་རེད་འདུག་འོ་དེ་འདྲའི་གནས་སྟངས་ཤིག་ད་རྡོག་རྡོག་གང་ལྟར་ད་ཅིག་ཌོ་ནལ་ཁྲོམ་གྱིས་གང་ལྟར་ར་ཤི་ཡ་མཉམ་དུ་འབྲེལ་བ་བཞག་ཡ་གང་ལྟར་ད་ར་ཤི་ཡའི་ཐོག་ནས་གང་ལྟར་ཅིག་ཚུར་ལན་ཡག་པོ་ཞིག་རག་ཞིག་འདུག་གང་ལྟར་ཐབས་ལམ་ག་རེ་མོ་ག་རེ་བེད་སྤྱོད་བྱས་ན་དེ་ལ་འབྲས་བུ་གང་ཡང་ཐོན་མ་སོང་ང་རོགས། དེར་སོང་ད་དང་པོ་དེ་ལ་གང་ལྟར་ཌོ་ནལ་ཁྲོམ་གྱིས་གང་ལྟར་ད་ཅིག་རེ་བ་རྒྱབ་ནང་ད་གི་ར་ཤི་ཡས་གང་ཡང་བྱས་མ་སོང་ང་རོགས། ད་དེ་བྱས་ཀྱི་ཚབ་ལ་ད་དེང་སང་ཉི་མ་ཁ་ཤས་ནང་ལ་ད་ར་ཤི་ཡ་ངོས་ནས་ཚུར་ཡུཀ་རེན་ལ་གཏོར་སྐྱོན་བཏང་སྟེ་རྦད་དེ་ཞེ་པོ་ཞེད་སྣང་ཚ་རུ་བཏང་སོང་ང་རྦད་དེ། ད་སྤྱིར་བཏང་ད་དེང་སང་དུས་ཚོད་དེ་ནང་ལ་ད་ཅིག་ཨ་རི་གི་ངོས་ནས་ད་ཅིག་ཁ་ལོ་ར་ཤི་ཡ་ཡུཀ་རེན་དཀའ་ངལ་དེ་སེལ་ཞེ་པོ་ཅིག་བེད་ཤུགས་རྒྱག་ག་ཡ་མ་གང་ལྟར་ད་ཅིག་ཁ་ལོ་ད་ཅིག་ཕྱོགས་མང་པོ་ནས་གང་ལྟར་ཐབས་ཤེས་ཞེ་པོ་བྱས་རོགས། ད་དེ་བྱས་པ་ནང་ད་སྤྱིར་བཏང་ར་ཤི་ཡའི་ངོས་ནས་གཏོར་སྐྱོན་བཏང་ཏིག་ཉུང་རུ་བཏང་ཡང་དེ་ཚོ་གང་ལ་ཏིག་བསམ་བློ་བཏང་མཁན་རུ་རེད་རོགས། ད་ནས་དེ་ཚོ་ནང་བསམ་བློ་བཏང་ཚབ་ལ་ར་ཤི་ཡས་དེ་ལས་ལྡོག་པ་དེ་ལྡོག་པའི་ལས་ཀ་བྱས་ཡོད། དཔེར་ན་ཁ་སང་ཚེས་ཕལ་ཆེར་21ཉིན་སོགས་ལ་ར་ཤི་ཡའི་ངོས་ནས་ད་མི་མེད་གནམ་གྲུ་དང་མེ་ཤུགས་འཕུར་མདའ་བསྡོམས་པ་དེ་500ལས་བརྒལ་བ་དེར་གཡུག་ཚར་འདུག་འོ་དེ་འདྲ་སོང་ཙང་ད་དང་པོ་དེ་ལ་ད་ག་རང་གང་ལྟར་ད་ཅིག་གང་ལྟར་ཁྲོམ་ལ་ཅིག་བརྩི་གི་མེད། གང་ལྟར་ཁྲོམ་ལ་གང་ལྟར་མ་དགའ་བའི་ལས་དེ་བྱེད་ཀྱི་འདུག་ཨ་ནི་དེ་གི་མཉམ་དུ་ད་དེ་ལས་དེ་ཞེད་སྣང་ཚ་དེ་ད་ཁ་སང་ར་ཤི་ཡ་གཏོར་སྐྱོན་ཤུགས་ཆེ་བོ་ཚོ་ནང་ལ་ད་ཡུཀ་རེན་གྱི་ནང་ལ་ཡོད་རྒྱུ་གི་ཨ་ནི་ཨ་རི་དེར་ད་ཅིག་བཟོ་གྲྭ་ཅིག་ལ་ཨ་ནི་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་བཏང་འདུག་བ། རེད་བ། རྦད་དེ་བཟོ་གྲྭ་ཁོ་རང་ག་ལ་གང་འཚམ་གཏོར་སྐྱོན་ཤུགས་ཆེ་བ་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཕ་གིའི་བཟོ་གྲྭ་ནང་ལ་ཡོད་རྒྱུ་གི་ཨ་ནི་མི་མང་ག་ལ་གང་འཚམ་ལ་རྨས་སྐྱོན་ཤུགས་ཆེ་བོ་རྨས་སྐྱོན་ག་ལ་གང་འཚམ་བཏང་འདུག་བ། རེད་བ། ཨ་ནི་དཔེར་ན་དེ་འདྲའི་རྨས་སྐྱོན་བཏང་བརྟེན་བྱས་ཨ་ནི་དེ་གི་གང་ལྟར་ད་ཅིག་བཟོ་གྲྭ་དང་འབྲེལ་བ་རྒྱུ་དེ་འདྲ་གང་ལྟར་ཨ་རིའི་གཞུང་གི་ལས་བྱེད་ཅིག་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཌོ་ནལ་ཁྲོམ་གཞུང་ལ་ཐད་ཀར་ཕར་རེ་བ་ཞུས་ཏེ་རེ་བ་ག་རེ་ཞུས་སོང་ད་ད་ལྟ་ཟེར་ལ་ཌོ་ནལ་ཁྲོམ་གཞུང་ངོས་ནས་ཡིན་གཅིག་མཁན་ཅིག་ད་ཡུཀ་རེན་ནང་ལ་ཡོད་རྒྱུ་གི་ཨ་ནི་ཨ་རིའི་ཚོང་པ་དང་གང་ལྟར་བཟོ་གྲྭ་ཚོ་ལ་བདག་པོ་རྒྱག་རོགས་ཡང་དེ་ཚོ་ལ་རོགས་པ་བྱེད་རོགས་བྱེད་ལབ་ཡོད་འདུག་བ། ད་རྦད་དེ་རོགས་པ་བྱེད་ན་རྡོག་རྡོག་གང་ལྟར་ད་ལྟ་ཟེར་ལ་ཁ་ལོ་ད་ཅིག་ཌོ་ནལ་ཁྲོམ་ངོས་ནས་ཕར་ར་ཤི་ཡ་ལ་ཞེ་པོ་བསྟུན་མཁན་དང་གང་ལྟར་ཕར་ཞེ་པོ་ཅིག་ཡིད་ཆེས་རོགས་བྱས་རྗེས་ད་ར་ཤི་ཡ་ངོས་ནས་དཀའ་ངལ་སེལ་ཡས་དེ་འདྲའི་གང་ལྟར་ཕར་གང་ལྟར་བསམ་བློ་བཏང་ན་རྩ་བ་ཉིད་འགྲིག་གི་མི་འདུག་ད་རྡོག་རྡོག་གང་ལྟར་ད་ལྟ་ཟེར་ལ་ར་ཤི་ཡའི་དམིགས་ཡུལ་དང་ར་ཤི་ཡའི་འཆར་གཞི་དེ་དམག་དེ་མཚམས་བཞག་སྟེ་དཀའ་ངལ་སེལ་དེ་འདྲའི་གི་འཆར་གཞི་རྩ་བ་ཉིད་མི་འདུག་དེ་ལས་ལྡོག་སྟེ་རྦད་དེ་དམག་དེ་མུ་མཐུད་རྒྱག་ག་ཡ་དམག་དེ་གཏོར་སྐྱོན་དེ་ག་དེ་མུ་མཐུད་བཏང་ཚོ་དེ་འདྲ་སོང་ཙང་ཨ་ནི་དེ་ལ་གཞིགས་པའི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཌོ་ནལ་ཁྲོམ་གཞུང་ངོས་ནས་རོགས་སྐྱོར་བྱེད་ཀྱི་ཡོད། དེ་རེད་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་རེ་སྐུལ་ཞུས་ཡོད། འོ་དེ་འདྲ་སོང་ད་ད་དོན་དག་གང་ལྟར་དང་པོ་དེ་ལ་གང་ལྟར་ར་ཤི་ཡས་ད་ག་རང་གང་ལྟར་བས་དེ་རྣམ་འགྱུར་ཞེ་པོ་བསྟན་ཚར་བ་བས་དེ་ཡུཀ་རེན་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་ཨ་རིའི་བཟོ་གྲྭ་ལ་བཏང་འདུག་བ། ད་དེ་ཡང་སྤྱིར་བཏང་འདི་ར་ཤི་ཡ་ལ་ཆ་ན་ཁ་སང་ཡུཀ་རེན་ནང་གཏོར་སྐྱོན་བཏང་སོ་སོ་མང་ཆེ་བ་ད་ཅིག་ཡུཀ་རེན་མཚོན་ཆ་བཟོ་ས་གི་བཟོ་གྲྭ། ཨ་ནི་མི་མེད་གནམ་གྲུ་ཉར་ས་གི་བཟོ་གྲྭ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཅིག་དམག་དང་འབྲེལ་བ་རྒྱུ་དེ་རིགས་གང་ལྟར་ཅིག་ལྟེ་གནས་དེ་ལབ་ཀྱི་ཡོད་རེད། དེ་ཡིན་ན་ད་གང་ལྟར་དེ་ཨ་རི་གི་བཟོ་གྲྭ་དེ་དམག་དང་འབྲེལ་བ་རྩ་བ་ནས་ཡོད་མ་རེད། དེ་ལས་ལྡོག་སྟེ་གང་ལྟར་ཅིག་སྤྱིར་བཏང་མི་མང་དཀྱུས་མ་གི་བེད་སྤྱོད་བྱེད་ད་གང་ལྟར་ནམ་རྒྱུན་དུ་ཅ་ལག་དང་ད་དེ་འདྲ་ཅ་ལག་རིགས་བཟོ་ས་མ་གཏོགས་དམག་དང་འབྲེལ་བ་རྩ་བ་ཉིད་ནས་ཡོད་མ་རེད། འོ་དེ་འདྲ་སོང་ཙང་ད་ར་ཤི་ཡ་གང་ལྟར་རྐང་བཙུགས་ནས་དེ་ལ་གཏོར་སྐྱོན་བཏང་ལ། དཔེར་ན། གཏོར་སྐྱོན་བཏང་ཚར་རྗེས་དང་ལ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ད་རང་ལབ་ཡི་འདུག་ད་གང་ལྟར་ད་དེར་བལ་དེ་ར་ཤི་ཡའི་ག་ལ་བཤད་པ་ནང་ལྟར་གྱི་དམག་དང་དེ་འདྲ་འབྲེལ་བ་རྩ་བ་ཉིད་ནས་ཡོད་མ་རེད་ཟེར། ད་དེ་མི་མང་དཀྱུས་མ་ལ་གང་ལྟར་ད་ཅིག་དགོས་མཁོ་རྒྱུ་བཟོ་གྲྭ་རེད་ཟེར། འོ་དེ་འདྲ་སོང་དེ་ཚོ་གང་ལྟར་ད་ཅིག་ར་ཤི་ཡའི་ངོས་ནས་རྐང་བཙུགས་ནས་གཏོར་སྐྱོན་བཏང་ང་རེད་ལབ་དེ་འདྲ་གང་ལྟར་བས་འགྲེལ་བརྗོད་བྱེད་ཀྱི་འདུག་འོ་དེ་འདྲ་སོང་ད་དུང་གང་ལྟར་ད་ཅིག་རྐང་བཙུགས་ནས་གཏོར་སྐྱོན་བཏང་ཡིན་ན་མིན་ན་གང་ལྟར་ད་ཅིག་གཏོར་སྐྱོན་བཏང་ཙམ་གྱིས་གང་ལྟར་ཨ་རི་ལ་ཕར་ཅིག་རྩིས་ཡོད་མ་རེད། དམིགས་སུ་བཀར་བྱས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ད་རྩིས་ཡོད་མ་རེད་བ། འོ་དེ་འདྲ་སོང་ད་དང་པོ་ད་ག་རང་ཌོ་ནལ་ཁྲོམ་རླུང་ལངས་སོང་། ཨ་ནི་དེ་གི་རྗེས་ནས་ད་ཟླ་ངོ་ད་བས་དེ་ནེ་ཊོ་གི་རྒྱལ་ཁབ་པོ་ལན་དེ་ཚོ་ནང་ལ་ར་ཤི་ཡས་ད་ཅིག་མི་མེད་གནམ་གྲུ་དེ་འདྲ་སླེབས་དང་ག་གནས་ཚུལ་མང་པོ་དེ་ཚོ་ད་དེ་འདྲའི་གང་ལྟར་ད་འོ་གང་ལྟར་དེ་འདྲའི་ད་གང་ལྟར་རྒྱུ་རྐྱེན་མང་པོ་ལ་བརྟེན་བྱས་ད་དེ་རིང་ཕལ་ཆེར་ཚེས་22ཀྱི་ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ཨ་ནི་ཡི་གེ་གལ་ཆེ་བོ་ཞིག་ག་རེ་བྲིས་ཤག་ལབ་ན། ད་འདི་ད་ལྟ་ཡི་གེ་དེ་ག་པར་བྲིས་རེད་ཟེར། ད་འདི་ད་ལྟ་ཌོ་ནལ་ཁྲོམ་ཁོ་རང་གི་དེར་སྤྱི་ཚོགས་དྲ་རྒྱ་ཊུ་རུཐ་སོ་ཤལ་ལ་ད་འདི་ནང་ལ་གང་ལྟར་ཅིག་བྲིས་ཤག་ད་འདི་ནང་ག་རེ་བྲིས་ལབ་ན། ད་འདི་གང་ལྟར་ད་ལྟ་ཟེར་ལ་ད་ཅིག་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དམག་དེ་ཐག་གཅོད་བྱས་ཡང་མ་གང་ལྟར་དཀའ་ངལ་དེ་སེལ་ལ་ག་ལོ་ད་ཅིག་རྦད་དེ་སྐད་ཆ་ཐད་ཀར་བཤད་ན་རྦད་དེ་ཉམ་ཆུང་དང་ག་མགོ་སྒུར་བསྡད་ན་འགྲིག་ས་མ་རེད། ད་རྡོག་རྡོག་རྦད་དེ་སྐད་ཆ་ཐད་ཀར་བཤད་ན་ད་རྦད་དེ་ར་ཤི་ཡ་ལ་ཕར་གཏོར་སྐྱོན་བཏང་འདུག་ལབ་པ་རེད། ད་དཔེར་ན་ཌོ་ནལ་ཁྲོམ་དཔེ་ཅིག་ག་རེ་རེད་ཟེར་ན། ད་དཔེར་ན་ང་ཚོ་རྐང་རྩེད་སྤོ་ལོ་ཡོད་རེད། ད་གང་ལྟར་ཕྱོགས་གཉིས་རྩེད་མོ་རྩེ་བ་བཞག་རེད། ད་ཕྱོགས་གཉིས་རྩེད་མོ་རྩེ་སྐབས་སུ་ཕྱོགས་གཅིག་ག་དུས་ན་ད་སོ་སོ་གང་ལ་ད་ཅིག་སྒོ་ནང་ལ་བླུག་མ་བླུག་གི་བཀག་ཡ་ཙམ་ཞིག་མ་གཏོགས་ཕར་ཕྱོགས་སྒོ་ལ་བླུག་ག་མ་འགྲོ་ཡ་དེ་འདྲའི་ཐབས་ཤེས་བྱེད་ཐུབ་ན་རྒྱལ་ཁ་རྩ་བ་ནས་ཐོབ་གི་མ་རེད་བ། འོ་དེ་ནང་ལྟར་གི་ཡུཀ་རེན་འདྲ་བོ་ལ་ཆ་མཚོན་པ་ན་རྦད་དེ་ཡུཀ་རེན་རྒྱལ་ཁབ་ཁོ་རང་དང་ཡུཀ་རེན་ཁོ་རང་སྲུང་སྐྱོབ་བྱས་ཙམ་ཞིག་མ་གཏོགས་ཕར་རྦད་དེ་གཏོར་སྐྱོན་བཏང་དེ་འདྲའི་འཆར་གཞི་དང་དེ་འདྲའི་གྲ་སྒྲིག་མ་བྱས་ན་ཨ་ནི་ཡུཀ་རེན་རྒྱལ་ཁ་ཐོབ་ཡ་ཡོད་མ་རེད་བ། དཔེར་ན་ད་ང་ཚོ་དབྱིན་ཇི་ཚིག་ནས་བཤད་ན་ཌི་ཕེན་སིབ་ཙམ་མ་གཏོགས་ཨོ་ཕེན་སིབ་ཀྱི་གང་ལྟར་ད་དེ་ག་ལ་ད་ལས་ཀ་དེ་མ་བྱས་ན་ཨ་ནི་རྒྱལ་ཁ་ཐོབ་ཡ་ཡོད་མ་རེད། དེ་འདྲ་སོང་ཙང་ད་ད་དུང་ཌོ་ནལ་ཁྲོམ་ངོས་ནས་ག་ལབ་རེད་ཟེར་ན་ད་ཅིག་ཡུཀ་རེན་ཁོ་རང་སྲུང་སྐྱོབ་བྱས་ཙམ་མ་ཡིན་པ་ར་ཤི་ཡ་ལ་ཕར་གཏོར་སྐྱོན་བཏང་དགོས་ཀྱི་ཅིག་བཤད་འདུག་བ། ག་རེ་ཟེར་ན་ད་གང་ལྟར་རྒྱལ་ཁ་ཞིག་ཐོབ་དགོས་ན་ཨ་ནི་ཚུར་ད་ཅིག་བཙན་འཛུལ་བྱེད་མཁན་ཚུར་གང་ལྟར་ས་ཆ་ཟ་ག་ཡོང་མཁན་གྱི་རྒྱལ་ཁབ་དེ་ལ་ཕར་གཏོར་སྐྱོན་བཏང་དགོས་འདུག་ལབ་འདི་འདྲའི་ཡི་གེ་ཁོ་རང་བྲིས་འདུག་བ། རེད་བ། འདི་འདྲ་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་རུང་ཁོ་རང་ག་ལ་ད་ཅིག་ཡུཀ་རེན་ལ་དཀའ་ངལ་འཕྲད་དང་ཡུཀ་རེན་ལ་གང་ལྟར་གྱོང་རག་ཡ་ཚོ་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་རིའི་སྲིད་འཛིན་ཟུར་པ་ཇོ་བྷའི་ཌེན་ལ་ཞེ་པོ་སྐྱོན་བརྗོད་བྱས་འདུག་བ། གང་ལྟར་ད་ཅིག་ད་ལྟ་བར་དུ་ཡུཀ་རེན་ལ་གྱོང་རག་ཡ་ཚོ་རྦད་དེ་ཇོ་བྷའི་ཌེན་གྱིས་བཟོས་རེད། ག་རེ་ཟེར་ན། ད་འདི་ར་ཤི་ཡ་ཡུཀ་རེན་དམག་དང་པོ་ཤོར་བའི་སྐབས་སུ་དེའི་སྐབས་སུ་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་གང་ལྟར་ད་སྲིད་འཛིན་ཇོ་བྷའི་ཌེན་གཞུང་གི་སྲིད་ཇུས་དེ་ག་རེ་ཟེར་ན། ད་གང་ལྟར་ཨ་རི་གི་མཚོན་ཆ་ག་རེ་མོ་ག་རེ་བཏང་ན་དེའི་མཚོན་ཆ་དེ་ཚོ་ཡུཀ་རེན་ཁོ་རང་སྲུང་སྐྱོབ་བྱས་མ་གཏོགས་ར་ཤི་ཡའི་ནང་གཏོར་ཆོག་གི་མེད། དེ་འདྲ་གང་ལྟར་བས་ཁོ་ཚོས་ཅིག་ད་ཅིག་གང་ལྟར་ར་ཤི་ཡ་གཏོར་སྐྱོན་བཏང་ཆོག་ཆོག་མཆན་སྤྲད་ཡོད་མ་རེད་བ། རོ་ད་དཔེར་ན་སྤྱིར་བཏང་ད་ཨ་རིའི་མཚོན་ཆ་དེ་འདྲ་ཅིག་ཧའི་མར་ཚོ་བཏང་དེ་ནས་ཧའི་མར་དེ་ཚོ་གང་ལྟར་ད་ཅིག་དམག་སའི་ནང་ལ་བེད་སྤྱོད་བཏང་ཚར་མ་གཏོགས་ཨ་ནི་ར་ཤི་ཡའི་ས་ཆ་ནས་གཏོར་ཆོག་ཡའི་ཆོག་མཆན་གང་སྤྲད་ཡོད་མ་རེད་བ། རོ་ཨ་ནི་དེའི་རྗེས་ལ་དཔེར་ན་ཨེ་ཊེམ་ཚོ་བཏང་སྐབས་སུ་ལམ་སང་ཆོག་མཆན་སྤྲད་ཡོད་མ་རེད། འོ་དེ་འདྲ་སོང་ད་དེ་ཚོ་ཚང་མ་རྦད་དེ་ཇོ་བྷའི་ཌེན་གྱི་ནོར་རེད། ད་གང་ལྟར་ད་སྤྱིར་བཏང་དེ་ཚོ་ནས་གང་ལྟར་ཆོག་མཆན་སྤྲད་དགོས་འགྲོ་རེད་ལབ་དེ་འདྲ་གང་ལྟར་བས། ཁོ་རང་ཡི་གེ་ཅིག་གང་ལྟར་ཅིག་བྲིས་བཞག་རོ། དེ་ཚོ་ལ་ལྟ་བའི་སྐབས་སུ་ད་གང་ལྟར་ད་ལྟའི་ཆར་ལ་ད་ཅིག་ཁྲོམ་ཏིག་འུ་ཐུག་གི་ཡོད་བ། ཡང་མ་གང་ལྟར་ཅིག་སྲིད་ཇུས་ཅིག་གང་ལྟར་འགྱུར་བ་ཤུགས་ཆེ་བོ་ཞིག་བཏང་གི་ཡོད་དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ག་ལ་ང་ཚོ་ད་སྐད་ཆ་ཐད་ཀར་བཤད་ན་ད་ར་ཤི་ཡའི་ས་ཁུལ་ནང་གཏོར་སྐྱོན་བཏང་ཡ་ད་གང་ལྟར་ཅིག་དཀའ་ངལ་དེ་ཞེ་བོ་ཞིག་གང་ལྟར་ཛ་དྲག་རུ་བཏང་ཡ་ལ་ཌོ་ནལ་ཁྲོམ་རྒྱབ་སྐྱོར་ཞེ་དྲག་ད་བྱེད་མི་ཡོང་བ། དཔེར་ན་ག་རེ་ཟེར་ན་ག་ལ་ད་ཅིག་ཨ་རིའི་སྲིད་འཛིན་ཟུར་པ་ཇོ་བྷའི་ཌེན་དེ་སྲིད་འཛིན་གྱི་ད་ཁོ་རང་གི་དེ་ཡིན་དུ་རྫོགས་འགྲོ་ཡི་སྐབས་སུ་ཨ་ནི་གཞི་ནས་ཆོག་མཆན་སྤྲད་རེད་བ། ག་རེ་ཆོག་སྤྲད་ཟེར་ན་ཨ་རི་གི་མཚོན་ཆ་ཐག་རིང་པོ་ཕུལ་དུས་ཨེ་ཊེམ་དེ་ར་ཤི་ཡའི་ས་ཁུལ་ནང་གཏོར་ཆོག་ཆོག་མཆན་སྤྲད་རེད་བ། ད་དེ་སྤྲད་ཡི་སྐབས་སུ་དེའི་སྐབས་སུ་མི་མང་པོ་བསམ་ཚུལ་ཁ་ཤས་དེ་ཁྲོམ་ལ་ཀྱག་ཀྱག་བྱས་ལ་རེད་བ། ད་ཁྲོམ་གྱི་དམིགས་ཡུལ་དེ་དཀའ་ངལ་དེ་ཆུང་རུ་བཏང་མ་གཏོགས་དཀའ་ངལ་ཆེ་རུ་བཏང་མ་རེད་བ། དེ་འདྲ་སོང་ཙང་ཁྲོམ་ལ་ཀྱག་ཀྱག་བྱས་ཟེར་ལབ་ཀྱི་རེད་བ། ཨ་ནི་དེ་ཁྲོམ་ལ་ཀྱག་ཀྱག་བྱས་ཙམ་མ་ཡིན་པ་ད་སྤྱིར་བཏང་ཁྲོམ་ཁོ་རང་སྲིད་འཛིན་ཆགས་ཚར་རེའི་རྗེས་ནས་སྲིད་ཇུས་ད་རང་རེད་འདུག་གང་ལྟར་ར་ཤི་ཡའི་ནང་གཏོར་སྐྱོན་བཏང་སོང་ད་རྒྱབ་སྐྱོར་ག་བ་བྱས་དེར་ལྡོག་ཏུ་བས་དེ་དམག་སའི་ནང་གཏོར་སྐྱོན་བཏང་ལ་བས་དེ་ཅིག་གང་ལྟར་རྒྱབ་སྐྱོར་ཞུ་མི་ཡོད་ས་ར་ཞིག་འདུག་བ། དཔེར་ན་ཨ་རི་གི་ནས་ཕར་ཡུཀ་རེན་ལ་མཚོན་ཆ་བཏང་དུས་ཐེངས་མ་གཅིག་ཚང་མ་བཀག་བཞག་རེད་བ། ཨ་ནི་དེ་ཙམ་མ་ཡིན་དེ་གི་མཉམ་དུ་གསང་བའི་གནས་ཚུལ་མཁོ་སྒྲུབ་ཚང་མ་ཐེངས་མ་གཅིག་བཀག་རེད་བ། འོ་དེ་འདྲ་སོང་ཙང་གང་ལྟར་དང་པོ་སྲིད་འཛིན་དང་པོ་བྱེད་སྐབས་སུ་ཁོ་རང་ད་ལྟ་ཁོ་རང་སྲིད་ཇུས་དེ་འདྲ་འགྲོ་ད་ཡིན་ན་གང་ལྟར་ད་རེས་གང་ལྟར་ད་ལྟ་སྲིད་ལ་གང་ལྟར་འགྱུར་བ་ཞེ་པོ་ཅིག་འགྲོ་གི་ཡོད་དེ་རེད། གང་ལྟར་བས་ད་གནས་སྟངས་ད་དེ་གི་འགྱུར་བ་དེ་རྡོག་རྡོག་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དེ་སྲིད་འཛིན་དང་པོ་ཆགས་ཡོད་སྐབས་སུ་ད་ཨ་རི་གི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་གང་ལྟར་ ར་ཤི་ཡའི་ད་གནད་དོན་དང་ར་ཤི་ཡའི་གང་ལྟར་ད་ཅིག་ཆབ་སྲིད་སྒང་ལ་ཉམས་མྱོང་ཞེ་པོ་ཡོད་དེ་ཚོ་སྒང་ལ་གང་ལྟར་མཁས་དབང་དེ་ཚོ་གིས་ད་ང་ཚོ་སྐད་ཆ་ཐད་ཀར་བཤད་ན་མན་ངག་ད་ག་རང་ལབ་ཚར་སོང་། ཁོང་ཚོ་མན་ངག་ད་ག་རང་བསྟན་སོང་ང་། ག་རེ་ལབ་ཟེར་ན། ར་ཤི་ཡའི་སྲིད་འཛིན་པུ་ཏིན་མཉམ་དུ་རྩ་བ་ཉིད་ནས་ད་ཅིག་ཉམ་ཆུང་འདྲ་བོ་དང་བསྟུན་མཁས་དེར་རྩ་བ་ཉིད་ནས་བྱས་ཡོད་མ་རེད། ཡག་ཤོས་བྱུང་ན་དང་པོ་རང་ནས་མཁྲེགས་པོ་བྱེད་དགོས་རེད། མཁྲེགས་པོ་བྱས་ན་ནི་གཞི་ནས་པུ་ཏིན་གྱིས་ཅིག་ད་ཁ་ཞིག་གྲག་ག་ཡ་ནི་པུ་ཏིན་གཞི་ནས་ལྟ་ཡ་མ་གཏོགས་ཁོ་ལ་ཕར་བསྟུན་མཁས་བྱས་ན་རྩ་བ་ཉིད་ནས་མགོ་སྒུར་གི་མ་ལབ་ཡི་འདུག་བ། རོ་ད་ཡིན་ན་ཌོ་ནལ་ཊམ་རྦད་དེ་དེ་ཨི་ཇི་སྐད་ནང་མ་སོང་རྦད་དེ་ཨོ་པོ་ཟིཊ་བྱས་རོ། རྦད་དེ་ལྡོག་ཕྱོགས་བྱས་རོ། རྦད་དེ་ཕར་བསྟུན་མཁས་དང་ཕར་རྦད་དེ་ཡག་ག་མེད་འདུག་རྦད་དེ་མཁྲེགས་པོ་དེ་གས་བྱས་ཡ་མ་རོ། ད་སྤྱིར་བཏང་ཌོ་ནལ་ཊམ་ཁོ་རང་གཞུང་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་མཐོ་རིམ་འགོ་ཁྲིད་གལ་ཆེན་མང་པོ་ཞེ་པོ་ཅིག་ད་རྦད་དེ་ར་ཤི་ཡ་ལ་མཁྲེགས་པོ་བྱེད་དགོས་ཀྱི་ནི་དེ་འདྲའི་མི་རྐྱང་རོ་བ། དཔེར་ན་ཕྱི་སྲིད་དྲུང་ཆེ་མར་ཀོ་རུ་བི་ཡ་བདེ་སྲུང་བཀའ་བློན་པིཊ་ཧེག་སེ་འདི་མཉམ་དུ་ད་ལྟ་བདེ་སྲུང་གི་ལམ་སྟོན་བྱེད་མཁན་ད་ཁོ་རང་གི་མིང་དྲན་པ་བརྗེད་སོང་། ག་རེ་ཟེར་དེ་མ་ག་ད་ཁོ་ཚོ་ཚང་མ་ཨ་ནི་དེ་མཉམ་དུ་ཌོ་ནལ་ཊམ་ཁོ་རང་གི་གདམ་རྒྱུ་དེ་རེད། ད་སྐུ་ཚབ་ཡིན་ན་མིན་ན་ད་དམག་དཔོན་ཟུར་པ་བྱས་ད་དེ་ཚོ་ཚང་མ་རྦད་དེ་ར་ཤི་ཡ་ལ་ཞེ་པོ་མཁྲེགས་པོ་དང་མཚོན་ཆ་ཡུཀ་རེན་ལ་རྒྱབ་སྐྱོར་ཞེ་པོ་བྱེད་མཁན་དེ་འདྲའི་མི་རེད་བ། ཡིན་ན་ཕི་ནང་ལ་ད་གང་ལྟར་ག་ལ་ད་ཅིག་ང་ཚོ་འགོ་གཙོ་དེ་གི་ཆ་སྲིད་ཇུས་དེ་ར་རེད་མི་འདུག་ད་ཌོ་ནལ་ཊམ་རྦད་དེ་བསྟུན་མཁས་བྱས་ཟེར་སོང་། ད་ལྟ་བར་བསྟུན་མཁས་སླེབས་རོགས་ཡིན་ན་ད་ད་ལྟ་བར་བསྟུན་མཁས་བྱས་ནི་གས་འབྲས་བུ་གས་དེ་མ་སོང་ང་། དེ་ལས་ལྡོག་སྟེ་ཁེ་བཟང་དང་གོ་སྐབས་གང་གླེང་ཡོད་དེ་ར་སོང་། ད་ད་ལྟ་དེ་ལ་གཞི་ནས་ད་ཌོ་ནལ་ཊམ་ངོས་ནས་ད་ཅིག་མགོ་ཚོས་ཀྱི་ཡོད་ས་ཡང་གང་ཡང་མ་གང་ལ་ད་དེ་གང་ལྟར་གང་ལྟར་ད་ཅིག་གང་ལྟར་སྔར་དང་མ་འདྲ་བའི་སྲིད་ཇུས་བཏིང་གི་ཡོད་དེ་ར་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་གི་དེ་ངས་ལབ་པ་ལང་ད་གི་ངས་ལ་སྤྱིར་བཏང་ཨ་རི་གི་མི་མང་པོ་གི་མན་ངག་སྤྲད་ཚར་སོང་ང་། ད་དེ་བྱས་ནས་ཡག་རེད་ཡིན་ན་དེ་ཉན་ཡས་མ་རེད། ད་ཡིན་ན་ད་གང་ད་ད་ཟེར་ལ་དེ་འདྲ་གི་འགྱུར་བ་ཞིག་བཏང་གི་ཡོད་གནས་སྟངས་འདྲ་བོ་ཅིག་རེད་ཤག་ད་ཡིན་ན་དེ་འགྱུར་བ་བཏང་ན་ད་ཡིན་ད་དེ་འདྲ་བོ་ཞིག་ཌོ་ནལ་ཊམ་ཡང་བྱེད་ཀྱི་ཡིན་མིན་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་རེ་ཟེར་ཏེ། ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་ར་ཤི་ཡ་ཡུཀ་རེན་དམག་དེ་སྒང་ལ་ཟིན་པའི་སྐབས་ལ་ད་ཅིག་སྲིད་ཇུས་ལ་འགྱུར་བ་འགྲོ་བ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་རེད། དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་ཡང་སང་ཉིན་གནངས་སུ་ག་རེ་ཟེར་ཏེ་ད་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་ལ་གཞིགས་བྱས་ཨ་ནི་ངས་ཉེ་དུ་འདིར་སོང་ཙང་ཚང་མ་ཅིག་གཟིགས་རོགས་བྱེད་ལ། འོ་ལགས་སོ། ངས་དེ་རིང་འདི་ལ་མཚམས་བཞག་ནས་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ཐུགས་རྗེ་གནང་།